ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་དེ་རིང་ཊི་ཝི་ནང་ལ་ག་རེ་པར་བཞག་གོ། ཧ་གོ་ཡིན་གྱི་ཁྱོད་ཚོ་ར། ཅོ་རི་ཅོ་རི་ཆུབ་ཀྱི་ཆུབ་ཀྱི། 90s གི་མུ་བི། ད་ང་ཞོགས་ཇ་ཟ་ཡིན། སྒོ་ང་བུ་ཇི་ཡ་གཅིག་ཟོས་ཡིན། སངས་རྒྱས་ཚེ་རིང་སློབ་གྲྭ་བསྐྱལ་ཡིན་པ། དེ་རིང་སངས་རྒྱས་ཚེ་རིང་སློབ་གྲྭ་བསྐྱལ། ད་ང་རང་ཞོགས་ཇ་ཟ་གར་ཕྱིན་འདུག་ད་འོ་ད་དེ་རིང་གནམ་གཤིས་བི་ད་གྲང་སེ་འགྲོ་ཞིག་འདུག་ད། གནམ་གཤིས་དེང་སང་ཞག་དང་ཞོགས་ཀྱི་ཏིས་ཏིས་ཆར་པ་ཚབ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 ་འགྲོ་ཞིག་ཕྱིན་ར། ཡང་རྒྱབ་ད་ཐུག་མི་འདུག་ད། གནམ་གཤིས་གྲང་སེ་འདུག་ཞོགས་ཇ་ཟ་ནས་བཀྲུས་དུག་ལོག་སྟབས་ཚིགས་མང་པོ་རྒྱབ་དགོས་ཡོད། པུ་ར་བཀྲུས་བཞག་ཡོད་ར། སྟོན་གྱི་སྟོན་གྱི་ཆུ་བོ་དེ་རིང་ག་ཅི་ར། ཕུ་ལོ་ཤིས་ལོ་ལོ་མི་འདུག་ད། ད་ནི་ཕོན་ལིས་ར་ང་ཚོ་དེ་ལ་ལ་ད་ལ་གར་ཚ་དེ་ཆུ་བ་བཙེམ་མཁན་ཡོད། ལྡི་ལི་ནས་སླེབས་འདུག་ཟེར་རྒྱ་གར་ཅིག་ཁ་སང་ནས་འདུག་ལ་ཟེར་ར། ད་བཙེམ་མེད་ར་མ་སྟ་ས་ཉིན་ན་ཉིན་ཡང་། གོ་ཡོད་ཆུ་བ་གསར་བ་ཅིག་ལ་ཡི་ཅག་ད་ལྟ་ལབ་ཀྱི་མེད་ལ་ལ་ཡི་ཅག་འདི་གི་ཆུ་བ་ཅིག་བཙེམ་ག་འགྲོ་དགོས་བསམ་སོང་། ངའི་གྲོགས་མོ། གྲོགས་མོ་ཅིག་ཕོན་ལས་ས་བཙེམ་འདུག་ལ་མིན་ཁ་ལོག་སྒོ་ཕྱེ་འདུག་ལ་མོ་རང་ཡང་ཅིག་ལྟ་དགོས་ཡོད་ལ་ཟེར། ད་ང་མཉམ་དུ་འགྲོ་མཉམ་དུ་འགྲོ་ཡ་ཡིན་པ། ད་ང་ཆོམ་ཅམ་གོ་ཨ་ཡོ། ཕྱི་ལོགས་འགྲོ་ན་ཡང་རྫི་ལ་ཅིག་ད་ཆོམ་གོ་ར་ལས་ཅོ་ལོ་མི་འདུག་ཨ་ནི་ནག་པོ་འགྲོ་ཞིག་མཐོང་མཐོང་ཉོ་བས། ཨོ་ཨོ་ཨོ་ལས། མགོ་དུང་དཀར་པོ་གྱོན་འགྲོ། ང་ཡང་མགོ་དུང་དཀར་པོ་དཀར་པོ་དཔེ་ཡོད་ལ། མགོ་དུང་དཀར་པོ་ཁོ་རང་ཤི་སི་ཡོད་ང་ལ། ཤི་ལ་ན་ཧང་སང་ཡ་ད་མེད་མི་འདི་ལས་ལྷག་ག་ཡོད་ར་ཡིན་ནའི་ད། ཕྲུ་གུ་ཨ་མ་དེ་ཚོ་མང་ཆེ་ཕྲུ་གུ་དཀར་པོ་དེ་འདྲ་གྱོན་གྱི་མི་འདུག་ང་ཡང་དཀར་པོ་དཀར་པོ་དཔེ་ཡོད། ཅམ་ཆོམ་ཐུག་གོ་ལོ། ཡ་ད། མ་སི་ཀ་ར་འདི་སྐོ། ཆོམ་ཚར་རེད་ལ། འདི་འགྲོ་ཤི། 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 མ་སི་ཀ་གོན་དགོས་ད། ཉི་མ་ཚ་བོ་འདུག་ཞོགས་ཀས་ཡང་གནམ་གཤིས་ཁྱད་མཚར་ཞིག་སྟོན་ས། ལ་དྭགས་གནམ་གཤིས་ལ་ཡིད་ཆེས་མི་འདུག་ད། ང་ཀི་རིམ་ཀ་ལར་མ་སི་དེ་གའོ་ཡོད་ན་དེ་ཡང་དེ་འདྲའི་ཀི་རིམ་ཀ་ལར་ཅིག་ཡོད་ད་ཐ་ར་ཡ་གོ་ར་མི་འདུག་ཨུལ་ཊ་གར་སི་ད་ཡ། ཨུལ་ཊ་གར་སི། ཡ། ད་འདིར་ཆུ་བ་བཙེམ་ག་ལེ་ཡིན་པ། རེ་ཇ་ཞེ་དྲག་ད་མི་འདུག་ད་ཁོ་ལ། རེ་ཇ་མང་པོ་མི་འདུག་ནོར་མལ་ད། ཨེ་འདྲ་འདྲ་རེ་ཇ། རེ་ཇ་ག་དུས་ན་ཀ་ལ་ལའིཊ་རྐྱང་རྐྱང་ཡོད་ད་ང་ག་ཅིག་པུ་ར། ཨེ་འདྲ་འོང་བཀྲམ་ཤ་ཤི་ད། ཨོ། ཨེ་འདྲ་ཉལ་བྱས་ནས་འདུག་ལོ་གང་ལ། ཨེ་ཁྱེད་ཨ་མ་གི་འཛིང་ཚ་ལོས་ག་ནས་ཉལ་ཤི་འདུག་ཨེ། ཨེ་ཚ་བ་ཚིག་ཚ་མ་ཏིས་པིས། པུ་ར་མ་པི་ར་པུ་ར་མ་པི་ར་ཨེ་འདྲ་ཏིས་ཅིག་གིག་ཏ་དི་པིས། गर्मी की वजह से हो गया ना। ཅི་ཏུ་ད་དེ་ནས་ཆུ་བ་ཅིག་བཙེམ་དགོས་བསམ་ད་རེ་བ་རེ་ཅག་ང་འདི་རེ་རེ་འདིའི་ཚོན་འདྲ་མེད་ང་ལ་ཅི། འདི་བཙེམ་དགོས་ཟེར། འདི་ཚོན་འདྲ་ང་ལ་ཅི་མེད། འདི་སྙིང་རྗེ་མོ་ད། ནག་པོ་གང་ན་འདི་ལེན་པོ་མི་འདུག་མི་ནག་པོ་མི་ནག་པོ་གང་ན། ནག་པོ་དང་མི་འདུག་ལོ། ཀའོ་དེ་ལས་ཀྱང་། ཝིན་ཇི་མེ་ཅིང་ཞིག་ལ་མེ་རུན་བི་མེད་ང་ལ་དེ་ཡང་། ང་འདི་མེ་རུན་ཁ་ཚ་ངེས་ཡོད་ཁ་ཚ། མེ་རུན་བི་ཀ་ལར་མེད་ང་ལ། དེ་ཡ་མེ་རུན་ཚོན་འདྲ་ཡང་མེད། འདི་ཡང་མེད་ལས་ཀྱང་། འདི་ག་ཅིག་ཀ་ལར་བཙེམ་མེད་ར། ཆུ་བ་བཙེམ་མེད་པའི་ཀ་ལར། འདི་བཙེམ་མེད་འདི་འདི་སྔོན་པོ་འདི་ད་མ་རེད། མ་རེད་འདི་འདི་ག་ཅིག་ག་རེ་བཙེམ་མེད། འདི་ཨེ་འདི་འགྲོ་ཆུ་བ་ནི་བཙེམ་མེད། འདི་འདུག་ཨ་ནི་འདི། འདྲ་བོ་འདྲ་ཨེ་ཅིག་སྐྲག་ཚ་འགྲོ། ཨེ་འདི། ཛི་ལ། གཅིག་པ་ཡིན་ན་སྙིང་རྗེ་མོ་ཡོད་ད་ཡང་ལྟ་ད་ཁྱེད་རང་སོ་སོ་ནང་འགྲོ་ར། ད་སྟོན་ད་ཁོ་ལ་སྟོན་ད་ལ། भैया इसका ये मैचिंग का दिखा ना। पूजा, इनको मैचिंग का दिखाइए। और इसका भी मैचिंग का थोड़ा ये दिखा दो। ये ब्लू वाला था। ये तो आप से लेना, ये दोनों। मेरा कितना मीटर जाएगा इसका? मेरा तो नहीं, नहीं, इससे छुपा सिलाना है। ये पतला है ना। 4 मीटर। सिलाते हैं ना इससे भी तो। ये मैच हो रहा है। बहुत मोटा नहीं। पूजा। सेम है, पतला ही है। अच्छा। पूजा मीटर। सिल्की है, नहीं तो इस टाइप में कोई और दिखा दो, इस टाइप कलर सा हो तो। སེར་པོ་འདུག་འདི་ཚོ་ཡ་གནམ་གཤིས་ཚ་བ་ལ། इधर नहीं है ना? मैं ब्लॉगिंग करती हूँ भैया। हाँ। सच्ची में? मैं आपका दुकान डालेगा फिर तो। डिस्काउंट मिलेगा तो और भी अच्छा है। གཅིག་ཁྱེད་རང་ལྟ་ར་ཏིག་ཀམ་པི་ལིཊ་བྱེད་ཡོད། ཁྱེར་དགོས་ས་རྒྱབ་ལོ་བྱ་དང་ཅི་ག་ཏོ་ད་ཡ་ང་ལས་ཀ་ཡ་ང་ལས་ཀ། དང་པོ་གཅིག་ཁོ་རང་ཀམ་པི་ལིཊ་ཚར་རོགས་བྱེད་མི་འདུག་ཁོ་རང་། ब्लॉगिंग करते हो भाई? मास्क भी दे, मास्क भी दे। कितने सब्सक्राइबर हैं? बता रहे कितने? 200 है बोल रहे। དེ་ལེགས་ཤིག་མ་ཐུ། མགོ་སྐོར་ར་ནས། ཐེབས་ཆག་ཅིག་ཡ། ད་ཚེ་ཏི་ག་འགྲོ་ཚེ་ཏི་ག་ཚེ་རྒྱ། ཁ་ཤས་ལྟོ་ད་ཡང་ཕྲུ་གུ་ཁྱེར། नहीं है। अच्छा, नीचे है। ओह, अंडरग्राउंड। री होगा, ये तो स्लिप हो जाएगा लगता है बच्चे के साथ। इतना बदबू क्यों आ रहा है? बाप रे। बाप रे, इतना गीला गीला बदबू आ रहा है। ऐसे कैसे सांस ले रहे? इतना बदबू आ रहा है बा। हाँ? དུག་ལོག་རློན་པ་དང་མ་སྐམ་ནས་བཞག་རྒྱུ་གི་དྲི་མ་ཡོད། ཨོ་ངས་དེ་ངའི་དབྱིན་ཇུ་གཅིག་པ་གཅིག་རྐྱང་བཙེམས་བསྡད་ཤག नाप ले लो भैया। ये लो, ये कहाँ रखना है फिर? कहाँ, कहाँ रखोगे? मेरा ये सिर्फ छुपा था। ད་དེ་རེད་པུ་ར་གཏུབ་བསྡད་ཤག་ད་དཀོན་མཆོག་གསུམ། སྙིང་རྗེ་ཕྲུ་གུ་ནི་ཕྲུ་གུ་ངུ་ཡི་འདུག་མོ། དེ་མོ་ཆུ་བ་གི་རེད་ར། ངའི་ག་ཅི། ངའི་ག་ཅི་འདིར། ངའི་ག་ཅི་འདིར་ཆུ་བ་འདི་རེད། དབྱིན་ཇུ་དབྱིན་ཇུ་འདིར། ये वाला था, ये वाला। ཏིས་འདྲ་བོ་འདྲ་བོ་བཙེམས་པ། कंफर्म कर लो। पहले वाला नहीं, ये था, ये। ये था ना, वही तो मैं बोली। བཙེམ་མཁན་མང་པོ་སླེབས་ཤག་དེར་དེ། བུ་སུ་དབྱིན་ཇུ་བཙེམ་ག་སླེབས་ཤག་अंदर का कौन सा, बाहर का कौन सा है? ये बाहर का। ये अंदर, ये बाहर। ཨ་ལོ་ལ་ཞོགས་པ་བདེ་ལེགས། Good morning. སྐེ་པུ་ར་ཀ་སྐེ་གང་ཀ་དེ་ཤོ། ཉི་མ་གཉིས་གསུམ་ནས་ཆམ་པ་དང་བེད་ཁོ་རང་དེ་འོ་ནས། ད་པ་པ་སླེབས་འགྲོ་ཡོད་ལ། དེ་རིང་ངའི་ཧས་བེན་སླེབས་འགྲོ་རེད། དེ། ང་ཁ་སང་ནས་ཨ་ཅག་སླེབས་ནས་ཨ་ཅག་སླེབས་ནས་ས་གནས་དེ་འོ་ལ་ཡ་ཆམ་པ་ན་ནི་བེད། ཁ་སང་ཉི་མ་གཉིས་གསུམ་ད་སྐད་གོ་ཡ་ཁོ་རང་མེད་རྒྱུ་ཆགས། ཤོ་མ་ཤོ། སངས་རྒྱས། ད་དེ་རིང་ད་ཙི་ལ་ཅིག་སྐད་ཏིས་དུ་ཡན་དོ། ད་དེ་རིང་ངའི་ཧས་བེན་སླེབས་དགོས་རེད། ད་ད་གནམ་ཐང་བབས་ཚར་ཤག་ལ་ད་གནམ་ཐང་ལ་བབས་ཚར་ཤག་ཨ་ཡོ་ཆམ་པ་གི་ཡོ། མཚན་ལ་ཚ་བ་ཚ་བ་འབར་རེ་འདྲ་ཅིག་འདུག་ཡ། མཚན་ལ་ཚ་བ་འབར་མཚམས་མཚམས་ཉིན་མོ་གུང་ལ་ཡ་ཚ་བ་འབར་ཨེ་འདྲ་ཅིག་འདུག་ར། དེ་རིང་ད་སྐད་ཙི་ལ་ཀྱི་མ་ཀྱི་མ་འདོན་གྱི་འདུག་ཡ། གཞན་པ་ཡང་སྐད་ཞེ་དྲག་འདོན་ཡས་མེད་རྒྱུ་འདྲ་བོ་ཆགས་སོང་ད་ཁ་སང་ནས་ཡ། གཟུགས་པོ་བདེ་པོ་མི་འདུག་ར། དེ་ཉལ་དེ་ན་ད་ཡ། ད་ལྟ་ཁྱོ་ག་སླེབས་དགོས་རེད། ཁྱོ་ག་གི་ལམ་ཁ་ནས་བྲེག་ཕ་སི་ཊི་ཡོང་དགོས་ལ་ཟེར། ཁོ་སླེབས་ན་ད་ང་ན་ན་ཡ་སྐྱིད་པོ་ད་ད་ས་ནང་ལ་སོ་སོ་གཅིག་པུ་ར་ཡ། འོ་དེ་གི་མ་གཅིག་རང་གཅིག་རེད་དོ། ད་དེ་ཁོ་དེ་རིང་ནས་པ་པ་སླེབས་འགྲོ་ཡོད་ལེན་པ། པ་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 ལ་ང་ཅི་དེ་སངས་རྒྱས་པ་པ་སླེབས་འགྲོ་ཡོད་ར། སངས་རྒྱས། པ་པ། སླེབས་འགྲོ་ཡོད་ར་མ། པ་པ། པ་པ་སླེབས་འགྲོ་ཡོད་ཏིས་གོ་ལ། པ་པ། པ་པ། པ་པ་སླེབས་ཚར་ན་ད་པ་པ་ལ་ཉོ་རྒྱུ་ཉོ་རྒྱུ། ད་ང་ད་ག་ལེ་ག་ལེ་ལངས། ཨ་ནི་འདི་སྦྱིན་པ། མེ་ཏོག་འདི་ཚོ་ལ་ཆུ་བླུགས་ཡིན་པ། ངེད་ཀྱི་མེ་ཏོག་ཆུ་འདི་ཟེར་རྒྱུ་འདི་ལ། དེ་ཁ་སང་ནས་ཆམ་པ་ན་གི་འདུག་ལ་ནི། དང་པོ་ཁྱེད་ཉི་མ་ཉི་མ་གཉིས་ཆུ་བླུགས་ཡ་ར་མ་ས། མེ་ཏོག་པུ་ར་སྙིང་རྗེ་ལོ་མ་པུ་ར་འདི་ཆགས་དེ་ཤི་ད་ད། ཁ་ཅིག་ན་ཆུ་ལག་པ་འཆང་ན་ཡང་ཆམ་པ་ན་གི་འདུག་ཡ་མ་ང་། འདི་ཡང་མེ་ཏོག་ཤར་འགྲོ་རེད་ད། པིང་ཀ་ལར་རེད། དཔེ་སྙིང་རྗེ་མོ་ཤར་གྱི་རེད་དེ་ཡ། ཤར་འགྲོ་འདུག་དེ། ཁ་སང་ནི་ཉི་མ་གཉིས་ཆུ་བླུགས་ཡ་ར་མ་སང་ང་བེད་ན་ནི་ཡོ། ད་ངས་ཊ་མ་ཊར། ཊ་མ་ཊར་སྡོང་པོ་གཅིག་ལ་རེད་ད་དེ། ཊ་མ་ཊར་དེ་འདྲའི་ཡག་པོ་ཆགས་ཡོད་དེ། ད་ལ་དོ་ལོ་ཁོ་རང་དཔེ་མང་པོ་ཆགས། དང་། དེ་གར་བྱས་ན་དེ་ལ་ཅེ་རི་ཊ་མ་ཊར་གཅིག་ཡོད་ད་ང་ལ་ཡ། ཅེ་རི་ཊ་མ་ཊར་ཁོ་སྡོང་པོ་གར་བྱས་ན་ཧོ་མ་སི། ཡག་པོ་དཔེ་ཆགས་དེ་ཡོད་ད་ར། སྡོང་པོ་ཡང་སྐམ་རོ་སྐམ་རོ་བྱེད་དེ་ཤི། ཤོག་མ་ཤོག་པ་པ་ལེན་དགོས་རེད་ཤོག་པ་པ་ལེན་དགོས་རེད། ཨ་ཡོ། ང་རང་འདི་དབུགས་ཁྱོན་ནས་མི་འདུག་ཁོ་པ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 ་ལ་ནོར་ཞིག་ཁྱེད་དེ་ཡང་ང་གོ། ཧའི། པ་པ། ཨ་ཡོ། ཨ་ཅག་ནི་འགྲོ་ཚར་རེད་ད་འགོ་ཡོ། བི་ཌིའོ་བཟོ་ལོང་བྱུང་མ་སོང་ཨ་ཅག་འགྲོ་དུས་སྐབས་སུ། ཨ་ཡ་ཤི། ད་སོ་སོ་ཁྱོ་ག་ལེན་ན་ད་ནང་ལ་ཏིས། མི་ཡོད་ར་ན་ན་བི་ན་དེ་ཡོད་ན་བི་ཡང་། རོགས་པ་ཡོད་ར་སྐྱིད་པོ་ར་ཏིས། ང་ཞོགས་ཀས་ང་འོ་ལངས་ཡིན་ད་དང་གི་ཡོད། ཆམ་པ་ན་དེ་ར་གཟུགས་པོ་པུ་ར་ཨིན་འདྲ་རེ་ཤ་དགོས་ཨ། ཡང་ཆམ་པ་ན་ན་ཆམ་པ་ད་ན་ཆམ་པ་རེད་ལ་ནི་ལས་ལ་འདོ་ར་ཞུ་ར། ཡིན་ནའི་དཀའ་ལས་ག་ཚོད་ཡོད་ཆམ་པ་ན་ངན་དེ་ཚོ་ཧ་གོ་རེད། ཨ་ཡ། པུ་ར་ན་ཡི་དོ་ཡ་མིག་པ། མདང་དགོང་དེ་སྨན་ལྗིད་པོ་བརྒྱབ་ར་དེ་དེ་སི་སྐད་འདོན། གཞན་པ་དེ་ངེད་ལ་ད་སྐད་ཁོ་ར་མེད། ཨ་འདི་རེད། ཨ་ཡ། སྙིང་རྗེ་དེ་རིང་ངའི་གྲོགས་མོ་ཉི་མ་ཉི་མ་སྒྲོལ་མ་གི་ཕྲུ་གུ་བར་ཌེ་རེད་ད་ཡང་ང་རོགས་པ་བྱེད་ག་འགྲོ་དགོས་བསམ་སོང་ད། ང་ན་དེ་ར་ཡང་ཡག་པོ་མི་འདུག་ཡང་ཆམ་པ་ན་འགྲོ་ར། ཆམ་པ་སྡུག་ཅག་བརྒྱབ་ར་ཆམ་པ་འགོ་འགྲོ་ར་ཡང་། ཡང་ང་བ་ཛར་འགྲོ་ཡིན། འགྲོ་ཐུབ་ན་དེ་རིང་མ་གཞི་ནས་ང་མཆོད་པ་ལེན་ག་འགྲོ་དགོས་ཡོད་ར། ཉིན་གུང་རྗེས་ལ་འགྲོ་ཐུབ་ན་བ་ཛར་ཅིག་འགྲོ་ཕྲུ་གུ་ལ་ཉན་པ་ཅིག་བསྐུར་བྱ་ཡ་ཡ། ཨ་ཡོ་ད། ཆུ་ཚ་པོ་བཏུང་ཡིན་ད་ང་དང་གི་ཞོགས་ཀས་སྔ་པོ་ལངས་ཡིན་ང་དང་ཕྱེད་ཀ་ལ་གཉིད་སད་ཟེར་ར། ཨ་ནི་མགོ་ན་དེ་ཤི། ཡར་ལངས། ཆུ་ཚ་པོ་བཟོས་བཏུང་ཅི་ཡིན་པ། ཨ་ནི་ཡང་རང་འཇགས་ཉལ་ནི། སང་གི་ཐོག་ཡུ་ཤོ་ལ་ཉན་གི་མི་འདུག་ཨེ། ཤོ། ཤོ་མ་ཤོ། ཅ་པལ་ཅ་པལ་པི་ཅ་པལ་ཅ་པལ། ཡ། ཨ་མ་ཅོ་ཅོ། ཁྱོད་ཅ་པལ་ཏི་ཅ་པལ་པི། ཤོ། པ་པ་སླེབས་ཡོང་གི་རེད་ལ། ཡ། མ་པ་པ། པ་པ་སླེབས་ཡོང་གི་རེད། པ་པ། ཨ་ཡ། ཏིས་ད། ཨ་མ་པ་པ། ཨ་མ་པ་པ། ཨེ་འདྲ་བྱས་ན་ཁྱོད་ཨ་ཅོ་བཙོག་པ་ཆགས་ཀྱི་རེད། པ་པ་སླེབས་ཡོང་གི་རེད། ཨ་མ་པ་པ། ཡ་ཇ་གཅིག་སྐོལ་དགོས་དང་པོ་ང་། ཇ་ཚ་བོ་ཚ་བོ་གཅིག་བཏུང་ཨེ། མེད་ར། གྲིབ་ཏོ་ཏོ་ད། དེ་རིང་སློབ་གྲྭ་ལ་བི་ཡང་མཛད་སྒོ་ཡོད་ལ་ད་འགྲོ་ཐུབ་ཡ་མི་འདུག་ང་ནི། ཕ་མ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ལ་ད་འགྲོ་ཡ་གལ་ཆེན་པོ་རེད་ར། སྔོན་འགྲོ་དེ་ཚོ་ཕ་མ། དོ་དེ་འདྲ་བྱེད་དུ་གོ་དོ། པ་པ་སླེབས་ཀྱི་རེད། གློད་དང་རྐང་པ་གློད་དང་། ཨ་མ་རྐང་པ་གློད་དང་ཨ་མ། ཨ་མ་ཇ་གཅིག་སྐོལ་དགོས་ཡ། པ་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 ཕོན་གཏོང་ཨ་ཅེ། ཨ་ཅེ་པ་པ་ཕོན་གཏོང་། ཨ་མ་ཇ་གཅིག་སྐོལ་སངས་རྒྱས་ཚེ་རིང་། ཨ་ར་རྐང་པ་ཡ་དུ། ཨིས་ཅི་ལ་ཐུག་བ། པ་ག་ཨེས། པ་པ་ག་ཡིན། ཅ་པལ་གོ། ཅ་པལ། ཅ་པལ་དེ་དོ། དེ་པ་པ་ཡོད་ལ། དེ། དེ་པ་པ་ལེས་དེ་མོ་ཊ་ལེས། དེ། པ་པ་རྒྱབ་ལོགས་འགྲོ། རྒྱབ་ལོགས་འགྲོ་ག་ད་བྱེད། या, किसका, किसका? ये किसका पापा बैग किन दो ना? ཨོ་ཨོ་ལ། འགྲོ། किसका पैसे दो? ག་ནང་གི་ག་ནང་གི་ཁོ། མ་རེད། ཁོ་སྔོན་འགྲོ་ར་སྔོན་འགྲོ་ཆུ་ཁྲིད། སྔོན་འགྲོ་དེ་ཚོ་ཆུ་ཁྲིད། ཡ་ཇུ་ལེ། ད་ཤོག་ད་ཤོག་ཤོག་མ་ཤོག་སངས་རྒྱས་པ་པ་མ་ཡོང་ལ་ཡིན་པ། པ་པ་ཡོང་ལ་ཡིན་པ། ཞོགས་ཀས་ནི་ཧོ་སིང་འགྲོ་ལེ་མ་སི། ཞོགས་ཀས་ནི་པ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 ་ནོག་དྲ་གི། པ་པ་པ་པི། པ་པི། སངས་རྒྱས་ག་འདྲ་འདུག་པ་པ་ལེ་ཟེར། ཡ་ད་འགྲོ། ཉི་མ་ཚ་བོ་འདུག་ག་ནང་གི། ཇ་བཏུང་དགོས་སམ་ཇ་བླུག་ཏག་ཏག་ལེགས་ད་ཁོ་ལ་ཇ་བླུག་ད་པ་ལ་ད་ད། ཟུར་གྱིས་ཁ་ཆེ། ཨ་ས། དེ་དེ་འདྲ་རེད་དེ། ང་ནི་དེ་འདྲས་དེ་འདུག་བསམ་སོང་བའི་ཇོ་ནང་ལ། ང་ནི་དེ་འདྲས་རེད་བསམ་མ་བྱུང་ཨ་པ། ཉོབ་ལ་ཁ་ཅི་ཟེར། ཆེན་པོ་ཞེ་དྲག་མི་འདུག་ཨ་ནི། 7 by 5 by 7 རེད་ཨ་ནི། ཨ་ལེ་དེ་དེ་འགྲིག་ཅིག་ལོག་པ་བྱས་ཏེ། ཡ། ད་ད་ཌི་ཕེག་ཏུ་ད་ཁྱོད་མིག་ཡག་པོ་མ་ལྟ་བྱས། ཧོ་དུ། འདི་གའོ་ཐུང་མུར་བཏང་བ་འདི། ཏམ་བུ་ལ་ཅན་ཐོབ་སྐྱོར་འདི། ཐལ་མོ་སེ། ངའི་པ་པ་ཐོབ་རེད་ལ་ད། ངའི་པ་པ་ཐོབ་ཡིན། ཡ་མ་ཡ། དེ་ང་རང་འབྲེལ་ལས་ནས་ང་ཡིན་པ། ཝེ་ད་ཁྱོད་ཚོ་སྐད་ད་གའོ་ཐུག་ཝེ། ཨ་ཕྱི་པ་པ་སྙན་པ་ཅོ་ཨ་ཕྱི། སྙན་པ། དེ། དེ་ཨ་མ་དང་པ་པ་ག་ཅི། པ་པ་ཇུ་ཏ་འདྲ་བོ་ཞིག་ཉོ་ཡོད་ད་ལོ་ཅོས། ཁོ་ཅོས་ཡག་པོ་བྱས་ཡོད་མ་རེད། Spider-Man། Spider-Man འདི་སུ་བ་ཅི་རེད། པ་པ་རེད། ཀུན་སྐྱིད་སྤྲད་ར། ཀུན་སྐྱིད་སྤྲད་ར། ཨ་ཧ་ཧ་དེ་ཨ། སིལ་སྤྲད་ར། མ་རེད། སུ་བ་ཅི་རེད། སུ་ལ་གོ། སངས་རྒྱས་ལ་གོ། ཡ་ཡ་སངས་རྒྱས་ལ་གོ་ད། དེ་ཨ་མ་སངས་རྒྱས་ག་ཅི་རེད་ད་སུ་ཅི་ལ་མ་སྤྲད་ཨ། ཡག་པོ་བྱས་ཉོ་མི་འདུག་པ་ཊ་ཀམ་པ་ནི་ག་ཅི་ཉོ་ཤག་ར་གོ་མ་ཟེར་ག་རེ། པ་ལགས་ཀྱི་སངས་རྒྱས་ཚེ་རིང་ལ་པ་ཊ་ཀམ་པ་ནི་ཉོ་ཤག་སངས་རྒྱས། ཝེ་སང་། པ་ལགས། ཡན་པ་བགོ་བཤའ་རྒྱག་ད་ཝེ། ཁྱེད་ཚོ་སྤུ་གུ་ཞིག་བགོ་བཤའ་རྒྱག་ད་ཁྱེད་ཚོ། ད་ག་གེ་བགོ་བཤའ་རྒྱག་ད་ཤ་ད་པ། ག་རེ་མ་ཡིན། ཅི་ཡང་ཅི་ཁྱི་ལས་ན། གཅིག་ན་གཉིས་རོ། ང་ད་དྲན་པ་ཅི་ཞིག་གོ་ནི་ལ་ཡ། ཨ་ཙོ་ཆེ་དྲག་ཤ་གོ་ལ་ད། ཆེ་ཅིག་ཏུ་ཆུང་བ་ཞིག་ཏུ་ཆུང་བ་ཞིག་ཁྱི་ནི། ཝའོ། ངས་ཅིག་ལྟ་ལ། Spider-Man ག་རེ་Batman རེད། Spider-Man མི་འདུག་ཡ་དེ་སངས་རྒྱས་ག་ཅིག་ལྟ། ད་དེ་ཅ་ལག་བཙོང་ཚར། བུ་ལེན་ན་འོ་འདིར་ཅ་ལག་ཡོད་མ་རེད་ཞེ་དྲག་ང་ཚོ་བུ་མོ་ལེན་ན་ད་དུང་སུར་ཀེས་ནང་ཅ་ལག་ཤོང་གི་མ་རེད། འདི་ཤག་མ་ཁྱེད་ཚོ་བགོ་བཤའ་རྒྱག་ད་མ། ཟད་གྲོན་དང་ཅོ་ཅོ་ཆོས་བཟང་ཀུན་མཁྱེན་ཁྱེད་ཚང་མ་བྲིས། མ་ར་མ་ཤ་སངས་རྒྱས་ཚེ་རིང་། གཞན་པ་ལེན། མ་ར་མ་ཤ། གཞན་པ་ལེན་གཞན་པ། གཞན་པ། གཞན་པ་ག་འདི་ག་པི་མ། ད་མི་འདུག་མི་འདུག་ཤ་ཁྱེད་ཚོ་བགོ་བཤའ་རྒྱག་ར་མ་ཤ་ད། གཅིག་ལེན་ཞེས་ཡ་དེ། འོ་དེ་ལེན་འོ་དེ་འོ་དེ་ལེན། འདི་ལེན་ཆེན་པོ་འདི་ལེན། ཐུགས་རྗེ་གནང་སུ་ལབ་དགོས་རེད། སངས་རྒྱས་རྔན་པ་སྤྲད་ན་ག་རེ་ལབ་དགོས་རེད། ཨོ་ལ་ད། ད་ག་རེ་ལབ་རེད། ཐུགས་རྗེ་གནང་། ལག་པ་ག་འདྲ་བྱེད་དགོས་རེད། ཐུགས་རྗེ་གནང་། རྔན་པ་ཟུར་ལ་བཞག་ལག་པ་གཉིས་ཀ་ཡག་པོ་བྱིན་ཅིག་ཐུགས་རྗེ་གནང་། ག་འདྲ་ལབ་དགོས་རེད། ཐུགས་རྗེ་གནང་། པ་པ་ཐུགས་རྗེ་ཆེ་གནང་ལབ། པ་པ་ཐུགས་རྗེ་ཆེ་གནང་། ད་ག་ལབ་དགོས་རེད་ཡང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཡ་ཡ། སངས་རྒྱས་ལ་ག་རེ་ཉོ་རེད་སྟོན་ད། སངས་རྒྱས་ལ། H&M ནས་འདི་གཅིག་གིས་ཤིག་ཡག་པོ་མེད་དུ་ཀོ་ལི་ཊི་ཡ། དེ་ཡེ་ད་སུ་བྲིས་ཟེར་ད་ཁོང་ཚོ་ཀམ་པ་ནི་གི་སུ་མེད་རྒྱུ་བཟོས་ཤག་ཡ་ཅོ། ཡ་ཨ་ཕ་ཁ་ཆེ་ད། སངས་རྒྱས་ཚེ་རིང་ལ་ཀེ་ཤི་ལེན་པ་པ་ལ་ལ། ཡག་པོ་མེད་H&M ནས། དེ་གོ་འདུག་ཝའོ་སངས་རྒྱས་འདི་སུ་བ་ཅི་རེད། སངས་རྒྱས། སངས་རྒྱས་ག་ཅི་རེད། རེད་རེད་སངས་རྒྱས་ག་ཅི་རེད་ཨ། ཡ་ཅི་རེད་ད་པ་པ་ལ། ཡ་ཅི་རེད་ད་པ་པ། ཨ་མ་ལ་ག་རེ་ཁྱི་ལེན་དེ། ཨ་མ་ལ་མེད་རེད། ཁྱོད་སྟོད་ཐུང་ཉོས། ཨ་མ་ལ་འོན་ཅོག་ཅིག་ཁྱི་ནི་ལས་ཤག་ག་རེ་རེད་དེ། དེ་རེ་རེ་བཞིན་དེ་རེ་བཞིན། ད་ཁོ་ཉལ་ཡ་རེད། སྐྱུར་མོ་དེ། ཨ་རེ་ཤི། རྣམ་འགྱུར་ད་ད་རྣམ་འགྱུར་ད་ད་མ། ཡིན་པོ་ཞིག་ཡིན་ཟེར་ད་གི་ཡག་པོ་དེ། ཀ་ས། འདི་ག་རེད། ཡ་ཨ་ལ། དེ་སྐོ། ད་ང་ཕྱུ་པ་ལེན་ག་འགྲོ་གི་ཡོད་ར། ཀརྨ་དང་སངས་རྒྱས་ཚེ་རིང་ནང་དེ་ང་ཕྱུ་པ་ཁ་སང་ནས་ཉི་མ་གཉིས་འགྲོ་སྲ་བྱམས་པ་ནང་ལེན་ག་འགྲོ་ཡོད་ར་མ་སོང་། དེ་ད་མགོ་ཕོན་ལས་ར་ཤོ་ལ་ནི། ད་སེ། དེ་རིང་ཡོང་གི་ལ་ཡིན་པ། ཆར་པ་རྒྱབ་ངེས་འགྲོ་ཆེད་དུ་ད། ཇུ་ཏ་གང་གོ་ཇུ་ཏ། ཕྱུ་པ་ལེན་ག་ལེན་པ། ད་ཁོང་ཚོ་ཡང་སེ་ཊིང་ག་ལེ་ག་ལེ་བཟོ་ཡི་འདུག་ཁ་སང་ཤི་ན་ཚ་བོ་འདུག་ད་ག་ལེ་ག་ལེ་སེ་ཊིང་བཟོ་ཡི་འདུག་ཁ་སང་དེ་ཚོའི་ཨེ་འདྲ་འགྲིག་མི་འདུག་ད། ད་དེ་རིང་འགྲིག་ཤི་སེ་ཊིང་བཟོས་འདུག་ཤི། དེང་སང་ཡང་ཝིན་ཇུ་ཨེ་འདྲ་ཡིན་ས་རེད་ཧ་གོ་མ་སོང་ད། མེ་ཏོག་ཡོད་རྒྱུ་འགྲོ། ཕྱུ་པ་ལེན་དུས་འགྲོ་ཡིན་ཆར་པ་རྒྱབ་ས་རེད་ཡ། གང་དེ་ཡོད་ཤི་དང་དེ་དེ་ས། ཤི་ན་ཚ་ཤི་ཡོད་ཤི། ཡ་ཕྱུ་པ་ལེན་ནང་སླེབས་ཚར་ཡིན། ད་ཕི་ཊིང་ག་འདྲས་འདུག་ལྟ་དགོས་ར། ཨ་ནི་ཕྱུ་པ་པང་གདན་མེ་ཅིང་ཆགས་ཀྱི་མི་འདུག་མེ་ཅིང་ཞེ་དྲག་མི་འདུག་ད། ཨ་ནི་པང་གདན་གཉིས་ལ་ཉོ་ར་ག་མར་པང་གདན་ད་ང་བརྗེ་པོ་རྒྱབ་ཀྱི་ལབ་ཤག་ར། ཡིན་ནའི་ད་ཊའི་བརྗེ་པོ་ཕྱུ་པ་ར། ཊའི་འཛིང་འཛིང་སྐོར་བྱ་དེ་ཤི། དེ་རིང་སྐད་ཏིས་དོན་འདུག་ དགོང་དག་ལ། དགོང་དག་ཡག་པོ་ཅིག་ལ་ཨབ་ཅིག་ལག་པ་གང་བཅུག་དགོང་དག་ང་སུ་རེད། པ་པ་དགོང་དག་ཨོ། སུལ་དེ་ཚོ་ག་སྤྲད་ཚར་འགྲོ་གི་རོ། པ་པ། ཊའི་ནོ་བ་ཟིང་དེ་ཤི། ཕི་ཊིང་དེ་ཚོ་ད་ཡག་པོ་འདུག་པང་གདན་གོ་ཏིས་མེ་ཅིན་ཆ་མ་སོང་། དེ་ཡི་འགྲིག་ཤི་ར། དེ་བི་ལུ་ཀ་ལར་དེས། ཉུང་འདྲ་གི་འགྲོ་དོ། མེ་ཅིན་འགྲིག་དོ། འགྲིག་ཤི་མ་ཤི། པང་གདན་ད་བརྗེ་པོ་བརྒྱབ་པའི་ལབ་ཤེར། ཇ་ཁོལ་ཆུ། ཕི་ཊིང་དེ་ཚོ་ཡག་པོ་འདུག་མི་ཁ་ཤས་ལ་ན་ཡ་ཕི་ཊིང་ཡག་པོ་བཙེམ་མི་འདུག་ལབ་ཟེར་ར། ང་སེམས་ཁྲལ་རོ་ལབ་ཟེར། ཕི་ཊིང་ཡག་པོ་བཙེམ་ཤི། ཨ་ནི་ཕི་ཊིང་ཡག་པོ་བཙེམ་ཤག་ཡ་ཡ་དེ་ལྟ་གི་ན།